འོ་ཡ། གཉིས་པ། བར་དུ་དགེ་བ་གཞུང་གི་དོན། སྐབས་དེའི་གཞུང་ནི་བཤད་རྒྱུའི་དོན་དངོས་གནས་དེ་ལ་ཟེར་བ་རེད། འོ་དེ་འདྲ་བའི་གཞུང་གི་དོན་ལ་རིམ་པ་10་ཡོད། དབྱེ་བ་10་པོ་རེ་རེ་ནས་མ་བཤད་པའི་སྔོན་ལ། དབྱེ་བ་10་པོ་དེ་དག་ཚིགས་བཅད་ཀྱི་ཐོག་ནས་ཞུས་པ་ཡིན་ན། བར་དུ་དགེ་བ་གཞུང་དོན། མདོར་བསྡུ་ན། སྒྲོན་མའི་བསྐལ་པ་གང་དུ་སྣང་བའི་ཞིང་། སྟོན་པ་སངས་རྒྱས་བསྟན་པ་ལུང་རྟོགས་གཉིས། འཛམ་བུའི་གླིང་དུ་གནས་ཤིང་རྒྱས་པ་ན། ཚུལ་གནས་ཐོས་བསམ་སྒོམ་ལ་རིམ་སྦྱོར་བས། ལམ་བགྲོད་འབྲས་བུའི་མཐར་སོན་ཞེས་གསུངས་ཡོད། ད་ཚིགས་བཅད་དེ་དག་གི་ནང་དོན་མདོར་བསྡུས་ནས་ཞུས་ན། སྒྲོན་མེའི་བསྐལ་པ་ཟེར་བ་ནི་འཇིག་རྟེན་གང་ཞིག་ལ་སངས་རྒྱས་ཀྱི་ཆོས་དར་ཡོད་པའི་དུས་སྐབས་ཤིག་ལ་ཟེར་གྱི་ཡོད། དེ་འདྲ་སོང་ཙང་དེ་རིང་གི་ཚིགས་བཅད་དེ་དག་གི་བརྗོད་བྱ་མདོར་བསྡུས་པ་ཡིན་ན། སངས་རྒྱས་ཕེབས་སའི་སྒྲོན་མེའི་འཇིག་རྟེན་དང་། ལྷག་པར་དུ་ལྷོ་རྒྱལ་འཛམ་བུ་གླིང་འདིའི་སྒང་ལ་སྟོན་པ་སངས་རྒྱས་ཕེབས་ཚུལ། སངས་རྒྱས་ཀྱི་ཆོས་ལུང་དང་རྟོགས་པའི་བསྟན་པ་དར་ཚུལ། དེ་ག་ནང་བཞིན་ནང་ཆོས་ཉམས་ལེན་བྱེད་པ་ལ་གཞི་རྟེན་ཚུལ་ཁྲིམས་ཡང་དག་པ་ཡོད་པའི་ཐོག་དང་པོ་བླ་མ་དང་དགེ་བའི་བཤེས་གཉེན་ལས་ཆོས་ཉན་པ་དང་། རང་ངོས་ནས་ཀྱང་ནང་ཆོས་ཀྱི་དཔེ་ཆ་མང་པོ་སྦྱོང་དགོས་པ་རེད། དེ་ལ་ཐོས་པ་ཟེར། གཉིས་པ་སྦྱངས་པའི་ཆོས་དེ་ཚོ་རྒྱུ་མཚན་ཤེས་པའི་ཐོག་རང་གི་སེམས་ལ་ངེས་པོ་ཡོང་བ་བྱེད་དགོས་པ་རེད། དེ་ལ་བསམ་པ་ཟེར། གསུམ་པ་དེ་འདྲ་བའི་ནང་ཆོས་ཐོས་པ་དང་བསམ་པའི་དོན་ལ་ཡང་ནས་ཡང་དུ་སྒོམ་དགོས་པ་རེད། སྒོམ་ཟེར་ན། སེམས་ལ་གོམས་གཤིས་འཇགས་ཐབས་བྱེད་པ་ལ་ཟེར་ན་ཆོག་པ་རེད། དེ་ལ་སྒོམ་པ་ཟེར། དེ་ནས་ཐོས་བསམ་སྒོམ་གསུམ་གྱི་ས་ལམ་རྣམས་མཐར་ཕྱིན་སོང་ན། མཐའ་མཇུག་གི་འབྲས་བུ་ཐར་པ་དང་ཐམས་ཅད་མཁྱེན་པ་གང་ཡང་རུང་བ་ཐོབ་པར་འགྱུར་བ་ནི་གཞུང་དེའི་བརྗོད་བྱ་རེད། ཐར་པ་ཟེར་བ་ནི་འཁོར་བ་ལས་རྦད་དེ་ཐར་ཡང་། སངས་རྒྱས་ལ་ཡོད་པའི་དམིགས་བསལ་གྱི་ཡོན་ཏན་དེ་འདྲ་མེད་པ་རེད། ཐམས་ཅད་མཁྱེན་པ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་དང་དོན་གཅིག་རེད། ཡང་རིམ་པ་10་པོ་དེ་དག་ཚུར་བསྡུ་ཚུལ་ནི། བསྡུས་དོན་གསལ་བ་ལས། བསྟན་བཅོས་ལུས། ཕ་རོལ་ཕྱིན་བཅུའི་གྲངས་སུ་རྣམ་པར་བཞག་རིམ་པ་10་ལ་ཡན་ལག་སྐབས་བཞི་བཞི། 40་བསྡུ་ན་བསླབ་གསུམ་སྟོན་པར་བསྡུ། རིམ་པ་ལྔ་པས་ལྷག་པའི་ཚུལ་ཁྲིམས་ཏེ། དྲུག་དང་བདུན་པས་ཤེས་རབ་བརྒྱད་པ་ཡི། ཏིང་ངེ་འཛིན་གྱི་བསླབ་པ་གཙོར་བཏོན་ལ། གཞན་རྣམས་གསུམ་པོའི་རྒྱུ་འབྲས་ཡན་ལག་གོ་ཞེས་གསུངས་ཡོད། ད་དེའི་དོན་གང་ཡིན་ཟེར་ན། དེའི་དོན་ནི་ཤེས་བྱ་ཀུན་ཁྱབ་ཀྱི་བར་དུ་དགེ་བ་གཞུང་གི་དོན་དེ་ལ་དབྱེ་བ་10་ཡོད་པ་དང་། དེ་ནི་ཕ་རོལ་ཏུ་ཕྱིན་པ་10་སྟོན་པའི་ཆེད་དུ་གསུངས་པ་ཞིག་རེད། ཨ་ནི་དེ་ཚོ་རེ་རེ་ལ་ཡང་དོན་ཚན་བཞི་རེ་བཞི་རེ་བྱས་ནས་གསུངས་གནང་ཡོད་པ་དང་། ཡང་ལེའུ་10་པོ་ཚུར་བསྡུས་ན། བསླབ་པ་གསུམ་ནང་ལ་ཚུད་ཀྱི་ཡོད། བསླབ་པ་ནི་ཚུལ་ཁྲིམས་དང་། སྐབས་འདིར་ནང་ཆོས་ཀྱི་སྡེ་ཚན་ལ་གོ་བ་ལེན་ཆོག་དེའི་ནང་ནས་རིམ་པ་ལྔ་པ་ནི་ཚུལ་ཁྲིམས་ཀྱི་བསླབ་པའི་ནང་དུ་འདུ་བ་དང་། རིམ་པ་དྲུག་པ་དང་བདུན་པ་གཉིས་གཙོ་བོ་དང་། རིམ་པ་དང་པོ་ནས་བཞི་པའི་བར་ཡན་ལག་བྱས་ནས་ཤེས་རབ་ཀྱི་བསླབ་པའི་ནང་དུ་འདུ་བ་རེད། དེ་ནས་བརྒྱད་པ་ཏིང་འཛིན་དངོས་གཞི་དང་། དགུ་པ་དང་10་པ་གཉིས་ནི་ཏིང་འཛིན་གྱི་ཡན་ལག་བྱས་ནས་ཏིང་འཛིན་གྱི་བསླབ་པའི་ཁོངས་སུ་གཏོགས་པ་ཡིན་འདུག་དང་པོ། ཞིང་ཁམས་སྤྱིར་བསྟན་ཐེག་པ་ཆེན་པོའི་ལུགས་བཤད་པ་ལ། གོང་གི་གདུལ་ཞིང་ལབ་ཡ་དེ་གང་རེད་ཟེར་བ་ཡིན་ན། དེ་ནི་སངས་རྒྱས་ཀྱིས་ཆོས་གསུངས་པ་ལ་གསུང་སའི་སློབ་མ་དགོས་པ་རེད། ད་སློབ་མ་དེ་ཚོ་ལ་གདུལ་བྱ་ཟེར་བ་རེད། སློབ་མ་དེ་ཚོ་གནས་སའི་ས་ཆའམ་འཇིག་རྟེན་ལ་གདུལ་ཞིང་ཟེར། དཔེར་ན། ད་ལྟ་ང་གནས་པའི་འཇིག་རྟེན་འདི་སངས་རྒྱས་ཤཱཀྱ་ཐུབ་པའི་གདུལ་ཞིང་ཡིན་པ་ལྟ་བུ་རེད། སྣོད་ཀྱི་འཇིག་རྟེན་ཟེར་བ་ཡང་སྐབས་འདིར་ང་ཚོ་གནས་སའི་འཇིག་རྟེན་འདི་ལ་ཟེར་གྱི་ཡོད། དེ་འདྲ་སོང་ཙང་དེ་ནས་ད་གདུལ་ཞིང་དེ་བཤད་པ་ལ་བསྡུས་དོན་གསལ་བ་ལས་ག་འདྲའི་གསུངས་ཡོད་རེད་ཟེར་ན། ཐོག་མར་དཀོན་མཆོག་རིན་ཆེན་འབྱུང་བའི་གཞི། སྒྲོན་མའི་སྐལ་བཟང་སྣང་བའི་ཞིང་བསྟན་པ། དང་པོའི་གནས་ལ་སྐབས་བཞིའི་ཐོག་མ་ནི། ཞིང་ཁམས་སྤྱིར་བསྟན་ཐེག་ཆེན་ལུགས་ཞེས་གསུངས་ཡོད། དེའི་དོན་མདོར་བསྡུས་ཤིག་ཞུས་ན། ང་ཚོ་ནང་པའི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་འབྱུང་སའི་འཇིག་རྟེན་ཞིག་ལ་ སྒྲོལ་མའི་སྐལ་བ་བཟང་པོ་ཟེར་གྱི་ཡོད། དེ་འདྲ་བའི་དཀོན་མཆོག་གསུམ་འབྱུང་སའི་ཞིང་ཁམས་དེ་སྡེ་ཚན་བཞིའི་ཐོག་ནས་བཤད་ཡོད་པ་རེད། དེ་ཚོ་ལས་དང་པོ་ཞིང་ཁམས་སྤྱི་ཡོངས་ནས་བཤད་པ་དེ་ཐེག་པ་ཆེན་པོའི་བཤད་སྲོལ་ནང་ལྟར་ཞུ་ཡ་ཡིན། དེ་ཡང་བསྡུས་དོན་གསལ་བ་ལས། འདི་ལ། གདུལ་བྱ་འདུལ་བྱེད་རྟེན་འབྲེལ་སྤྱི་དང་ནི། བྱེ་བྲག་བྱིན་རླབས་སྨོན་ལམ་ལས་ཆོས་ཉིད། ཐོབ་པའི་རྒྱུ་ལས་ཞིང་ཁམས་འབྱུང་བར་བསྟན་ཞེས་གསུངས་པ་དེས་ཞིང་ཁམས་དང་ཡང་ན་འཇིག་རྟེན་འདི་ཚོ་ཆགས་པའི་རྒྱུ་རྐྱེན་བཤད་པ་རེད། སྤྱིར་བཏང་འཇིག་རྟེན་ལབ་ན་ཕྱི་ལོགས་ཀྱི་སའི་གོ་ལ་དང་། དེའི་ནང་ལ་གནས་པའི་སེམས་ཅན་གཉིས་བསྡོམས་ནས་དེ་ལ་འཇིག་རྟེན་ཟེར་མིང་བཏགས་པ་རེད། དེ་ལས་དག་པའི་འཇིག་རྟེན་ལ་ཞིང་ཁམས་དང་། མ་དག་པའི་ཞིང་ལ་མ་དག་པའི་འཇིག་རྟེན་ཟེར་ང་ཚོས་ཡོངས་གྲགས་སུ་བཤད་ཀྱི་ཡོད། ད་དག་དང་མ་དག་ནི་དམ་པའི་ཆོས་ཡོད་མེད་ལ་ངོས་འཛིན་བྱེད་དགོས་པ་རེད། འདི་འདྲ་བའི་ཞིང་ཁམས་འབྱུང་བའི་རྒྱུ་ག་རེ་རེད་ཟེར་ན། སེམས་ཅན་རང་རང་གི་ལས་དགེ་བ་དང་སྡིག་པ་ཆེ་ཆུང་མི་འདྲ་བ་མང་པོ་བསགས་ཡོད་པ་དང་། ལས་དེ་དག་ལ་བརྟེན་ནས་དག་པའི་ཞིང་ཁམས་དང་མ་དག་པའི་འཇིག་རྟེན་སྣ་ཚོགས་གྲུབ་ཡོད་པ་རེད། དམིགས་བསལ་དུ་ཆོས་ཞུ་མཁན་སློབ་མ་དང་ཆོས་གནང་མཁན་སྟོན་པ་སངས་རྒྱས། ད་ག་ནང་བཞིན་ཆོས་གནང་སའི་ཡུལ་གསུམ་ཕན་ཚུན་རྟེན་འབྲེལ་དང་སྨོན་ལམ་ལས་བྱུང་བ་ཡིན་པར་གསུང་གི་ཡོད། ད་དེ་འདྲ་ཡིན་དུས་གོང་གི་གདུལ་ཞིང་བཤད་པ་ལ་དོན་ཚན་བཞི་ཡོད་པའི་ནང་གི་དང་པོ་དེ་ཞུ་གི་ཡིན། དང་པོ་གང་རེད་ཟེར་ན། ཐེག་པ་ཆེན་པོས་ག་འདྲས་བཤད་ཀྱི་ཡོད་པ་དང་། དེ་དང་མཐུན་པའི་ཐོག་ནས་ཞིང་ཁམས་སྤྱི་ཡོངས་ནས་འགྲེལ་བཤད་ཞུ་ཡ་ཡིན། ཡང་དེ་ལ་དོན་ཚན་གསུམ་གྱི་སྒོ་ནས་འགྲེལ་བཤད་རྒྱག་ཡ་རེད་འདུག་དང་པོ། སྟུག་པོ་བཀོད་པའི་ཞིང་ཁམས་སྤྱིར་བསྟན་པ་དང་། གཉིས་པ། གཞི་དང་སྙིང་པོ་མེ་ཏོག་གིས་བརྒྱན་པའི་ཞིང་བྱེ་བྲག་ཏུ་དབྱེ་བ། གསུམ་པ། དེ་ལས་མི་མཇེད་ཀྱི་འཇིག་རྟེན་ཁྱད་པར་དུ་དབྱེ་བ་དང་བཅས་པ་བཤད་པ་དེ་རེད་འདུག་འོ་ཡ། ད་གོང་གི་དོན་ཚན་གསུམ་གྱི་ནང་ནས་དོན་ཚན་དང་པོ་དེ་འགྲེལ་བཤད་ཞུ་གི་ཡིན། དོན་ཚན་དང་པོ་དེ་ལའང་དོན་གསུམ་གྱི་སྒོ་ནས་གསུང་གནང་གི་ཡོད་པས། དང་པོ་ནི་བསྡུས་དོན་གསལ་བ་ལས། སྟུག་པོ་བཀོད་བཞུགས་རྣམ་སྣང་གངས་ཆེན་མཚོའི། ཕྱག་མཐིལ་རྡུལ་ཕྲན་ནང་མཆོད་གཞིའི་སྙིང་པོ། མེ་ཏོག་བརྒྱན་པའི་ཞིང་དབུས་མི་མཇེད་ཀྱི། སྟོང་གསུམ་སྟོན་པའང་སྤྲུལ་པའི་རྣམ་སྣང་སྟེ། བཅོམ་པ་དང་ལྡན་གླིང་བཞི་འདི་ལ་སོགས། ཞིང་མང་ཕྱག་རྗེས་མཉམ་དུ་བྱེད་པར་གསུངས། ཞེས་གསུངས་པ་ལྟར་སྟུག་པོ་བཀོད་པའི་ཞིང་ཁམས་སྤྱིར་བསྟན་པ་དེ་རེད་ཤག་ག་རེ་བྱས་ནས་སྟུག་པོ་བཀོད་པའི་ཞིང་ཁམས་སྤྱིར་བསྟན་པ་ཟེར་གྱི་ཡོད་རེད་ལབ་ན། སྟུག་པོ་བཀོད་པའི་ཞིང་ཁམས་ལ་བཞུགས་པའི་སངས་རྒྱས་རྣམ་པར་སྣང་མཛད་གཅིག་གི་སྐུ་གཟུགས་ལ་ཞིང་ཁམས་མི་འདྲ་བ་གྲངས་མེད་པ་ཞིག་ཚང་ཡོད་པ་ཡིན་ཙང་ཞིང་ཁམས་སྤྱིར་བསྟན་པ་གསུངས་པ་རེད། གང་ལྟར་སྟུག་པོ་བཀོད་པ་ལབ་ན་སངས་རྒྱས་རྣམ་པར་སྣང་མཛད་བཞུགས་སའི་ཞིང་ཁམས་ལ་ཟེར་བ་རེད། ཞིང་ཁམས་དེ་ལ་བཤད་ཚུལ་མི་འདྲ་བ་ཞིག་ཡོད་པ་རེད། དེ་གང་རེད་ཟེར་ན། ལོངས་སྐུ་རྣམ་པར་སྣང་མཛད་ཀྱི་སྐུ་གཟུགས་གཅིག་ལ་ཡང་ཞིང་ཁམས་དཔེ་མང་པོ་ཚང་ཡོད་པའི་བཤད་ཚུལ་དེ་རེད་ཤག་ལོངས་སྐུ་ཟེར་བ་ནི་འཕགས་པ་གཅིག་པུ་ལ་སྣང་བའི་སངས་རྒྱས་ཤིག་དང་། བཟོ་ལྟ་ནི་སྤྱན་རས་གཟིགས་དང་སྒྲོལ་མ་འདྲ་བ་ལ་ཟེར། ལོངས་སྐུ་རྣམ་པར་སྣང་མཛད་ཀྱི་སྐུ་གཟུགས་ཀྱི་བ་སྤུའི་ཁུང་བུ་གཅིག་གི་ནང་ལའང་ཞིང་ཁམས་མི་འདྲ་བ་བྱེ་བ་བརྒྱ་རེ་ཡོད་པ་གསུང་གི་ཡོད། ད་བྱེ་བ་བརྒྱ་ནི་དུང་ཕྱུར་1་རེད། བ་སྤུའི་ཁུང་བུ་ནི་ང་ཚོ་མིའི་གཟུགས་པོའི་སྟེང་སྤུ་ཕྲ་མོ་སྐྱེ་སའི་ཨེ་ཁུང་ལ་ཟེར། གང་ལྟར་སྐུ་གཅིག་ལ་ཞིང་ཁམས་རབ་འབྱམས་རྒྱ་མཚོ་ཡོད་པ་གསུང་གི་ཡོད་པ་རེད། རབ་འབྱམས་རྒྱ་མཚོ་ཟེར་ན་གྲངས་ཧ་ཅང་མང་པོ་ཞིག་རེད། འདི་འོག་ནས་ངོ་སྤྲོད་ཞུ་ཆོག་པ་བྱས། ད་ནི་གཉིས་པ་གཞི་དང་སྙིང་པོ་མེ་ཏོག་གིས་བརྒྱན་པའི་ཞིང་ཟེར་བ་དེ་ལ་འགྲེལ་བཤད་ཞུ་གི་ཡིན། དེ་ནི་གོང་དུ་ཞུས་ཟིན་པའི་ལོངས་སྐུ་རྣམ་སྣང་གངས་ཆེན་མཚོ་ཞུ་བ་དེ་ཕྱག་གཉིས་མཉམ་བཞག་མཛད་ནས་བཞུགས་ཡོད་པ་ཞིག་དང་། ཕྱག་མཉམ་བཞག་ལབ་ན་ལག་པ་གཉིས་ཁ་ཡར་བསྟན་ནས་པང་སྟེང་ན་བཞག་ཕྱག་གཡོན་མའི་སྟེང་ལ་གཡས་པ་བཞག་པ་ལ་ཕྱག་མཉམ་བཞག་ཟེར་གྱི་ཡོད། ཕྱག་མཉམ་བཞག་སྟེང་གི་རྡུལ་ཕྲ་མོ་ཆུང་ངུ་གཅིག་གི་ནང་ལ་ཡང་ཞིང་ཁམས་གྲངས་མེད་པ་ཞིག་ཡོད་པ་རེད། ཞིང་ཁམས་དེ་ཚོ་བསྡོམས་པའི་མིང་ལ་ཕྱག་མཐིལ་གྱི་སྙིང་པོ་རབ་ཏུ་གསལ་བ་ཟེར་གྱི་ཡོད་པ་དང་། ཞིང་ཁམས་དེ་ན་སྟོན་པ་གངས་ཆེན་མཚོ་ཞུ་བ་ཞིག་བཞུགས་ཡོད་པ་དང་། དེ་ན་སངས་རྒྱས་དང་ས་ཐོབ་པའི་བྱང་ཆུབ་སེམས་དཔའ་གཅིག་པོ་བཞུགས་ཡོད་པ་རེད། ཞིང་ཁམས་དེའི་ཁྱོན་ལ་འཇིག་རྟེན་གྱི་ཁམས་དཔེ་མང་པོ་ཡོད་པ་གོང་དུ་ཞུས་པ་ལྟར་རེད། དེའི་དཀྱིལ་ལ་གཞི་དང་སྙིང་པོ་མེ་ཏོག་གིས་བརྒྱན་པའི་ཞིང་ཁམས་དེ་ཡོད་པ་རེད། གཞི་དང་སྙིང་པོ་མེ་ཏོག་གིས་བརྒྱན་པའི་ཞིང་ཁམས་དེ་ནི་སངས་རྒྱས་རྣམ་པར་སྣང་མཛད་སྤྲུལ་སྐུའི་ཞིང་ཁམས་ཤིག་ཡིན་གསུང་གི་ཡོད། ད་སྤྲུལ་སྐུ་ལབ་ན། ལས་དག་པ་དང་མ་དག་པ་ང་ཚོ་འདྲ་བོ་ཚང་མས་མཇལ་ཐུབ་པའི་སངས་རྒྱས་ལ་ཟེར་བ་རེད། དཔེར་ན་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ནང་བཞིན་རེད། ཞིང་ཁམས་འདིའི་རྒྱ་ཆེ་ཆུང་ནི། མར་འོག་གི་རླུང་དཀྱིལ་ནས་ཡར་སྲིད་རྩེའི་འོག་མིན་བར་འཇིག་རྟེན་ཧྲིལ་པོ་ཞིག་ལ་གླིང་བཞི་པའི་འཇིག་རྟེན་ཁམས་ཟེར་བ་རེད། རླུང་དཀྱིལ་ལབ་ན་ང་ཚོའི་འཇིག་རྟེན་འདིའི་འོག་ན་རླུང་ཤུགས་ཆེན་པོ་ཞིག་ཡོད་པ་དང་། རླུང་དེས་ང་ཚོའི་འཇིག་རྟེན་འདི་ཡར་བཀྱགས་ཡོད་པ་དེ་ལ་ཟེར་བ་རེད། སྲིད་རྩེ་ལབ་ན་ང་ཚོའི་འཇིག་རྟེན་འདིའི་རྩེ་མོ་མཐོ་ཤོས་གཟུགས་མེད་ཁམས་ཀྱི་ལྷ་ཡུལ་ལ་ཟེར་བ་དང་། འོག་གཞི་རླུང་གི་དཀྱིལ་འཁོར་ནས་སྲིད་པའི་རྩེ་མོ་བར་གྱི་འཇིག་རྟེན་འདི་ལ་གླིང་བཞི་པའི་འཇིག་རྟེན་གྱི་ཁམས་ཟེར་གྱི་ཡོད། གླིང་བཞི་པ་དེ་འདྲ་བ་སྟོང་ཕྲག་གཅིག་ལ་སྟོང་དང་པོ་ཟེར་བ་དང་། སྟོང་དང་པོ་དེ་སྟོང་ཕྲག་གཅིག་ལ་སྟོང་གཉིས་པ་ཟེར། ཡང་སྟོང་གཉིས་པ་སྟོང་ཕྲག་གཅིག་ལ་སྟོང་གསུམ་གྱི་སྟོང་ཆེན་པོ་ཟེར་བ་རེད། ད་ཡང་སྟོང་གསུམ་པ་བྱེ་བ་བརྒྱའམ་ཡང་ན་དུང་ཕྱུར་10་ལ་རབ་འབྱམས་མཚམས་སྦྱོར་གྱི་འཇིག་རྟེན་ཅིག་ཟེར་གྱི་ཡོད། དེ་ནས་ཡང་རབ་འབྱམས་མཚམས་སྦྱོར་གྱི་བྱེ་བ་བརྒྱ་ཐམ་པ་ལ་རབ་འབྱམས་རྒྱུད་ཀྱི་འཇིག་རྟེན་ཅིག་བརྩི་གི་ཡོད་པ་རེད། ཡང་རབ་འབྱམས་རྒྱུད་ཀྱི་འཇིག་རྟེན་དེ་འདྲ་བ་བྱེ་བ་བརྒྱ་ལ་རབ་འབྱམས་རྒྱ་མཚོ་དང་། ཡང་རབ་འབྱམས་རྒྱ་མཚོ་དེ་འདྲ་བ་དུང་ཕྱུར་10་ལ་གཞི་དང་སྙིང་པོ་མེ་ཏོག་གིས་བརྒྱན་པའི་འཇིག་རྟེན་གྱི་ཁམས་ཅིག་ཟེར་བརྩི་གི་ཡོད་པ་རེད། དེ་འདྲ་བ་གཅིག་ལ་གཞི་ནས་མཆོག་གི་སྤྲུལ་སྐུ་ཞིག་གི་གདུལ་ཞིང་ཟེར་བ་རེད། ཡང་དབང་པོ་སྐྱོ་པོའམ། ཡང་དབང་པོ་སྐྱོ་པོའམ་ཡང་ན་དམན་པའི་ངོ་ལ་སྟོང་གསུམ་ཙམ་ཞིག་ལ་མཆོག་གི་སྤྲུལ་སྐུ་གཅིག་གི་གདུལ་ཞིང་ལབ་ནའང་ཆོག་གསུངས་ཡོད། ད་དོན་ཚན་གསུམ་པ། མི་མཇེད་འཇིག་རྟེན་བྱེ་བྲག་ཏུ་བཤད་པ་དེ་རེད། མི་མཇེད་འཇིག་རྟེན་ལ་ཆུང་ས་ནས་ལྷོ་འཛམ་བུ་གླིང་གཅིག་གི་མིང་ལ་བཤད་འདུག་ཡིན་ན་ཡང་ཤེས་བྱ་ཀུན་ཁྱབ་དེའི་ནང་ནས་ང་ཚོའི་སྟོང་གསུམ་གྱི་འཇིག་རྟེན་འདི་ཡོངས་རྫོགས་ལ་མི་མཇེད་ཟེར་ངོས་འཛིན་གནང་ཡོད་པ་རེད། གང་ལྟར་མི་མཇེད་འཇིག་རྟེན་འདི་ནི་འོག་མིན་སྟུག་པོ་བཀོད་པའི་ཞིང་གི་ནང་ནས་ཕྱག་མཐིལ་གྱི་སྙིང་པོ་རབ་ཏུ་གསལ་བའི་ཞིང་ཁམས་དང་། དེའི་དཀྱིལ་ན་གཞི་དང་སྙིང་པོ་མེ་ཏོག་གིས་བརྒྱན་པའི་ཞིང་དང་། གཞི་དང་སྙིང་པོ་མེ་ཏོག་གིས་བརྒྱན་པའི་ཞིང་ཁམས་དེར། དྲི་བཟང་ལྡན་པའི་སྤོས་ཆུའི་རྒྱ་མཚོ་དུ་མ་ཡོད་པ་ལས། སྤོས་ཆུའི་རྒྱ་མཚོ་ཟིལ་པ་ཡིད་འོང་ཟེར་བའི་ནང་གི་མེ་ཏོག་པད་མ་བཞི་ལ་བརྟེན་ནས་ཞིང་ཁམས་25་གཅིག་གི་ཐོག་ལ་གཅིག་བརྩིས་ནས་གནས་ཡོད་པ་རེད། འོག་ནས་ཡར་བརྩིས་པའི་ཞིང་ཁམས་25་ནང་གི་13་པ་ནི་མི་མཇེད་འཇིག་རྟེན་གྱི་ཁམས་དེ་ཡིན་པ་གསུངས་ཡོད། མི་མཇེད་ཟེར་ན་བཟོད་སྒོམ་ཐུབ་པའི་དོན་ལ་གོ་གི་ཡོད་པ་དང་། ང་ཚོའི་འཇིག་རྟེན་འདིའི་བྱང་ཆུབ་སེམས་དཔའ་རྣམས་བཟོད་པ་ཆེ་བ་དང་སེམས་ཅན་རྣམས་སྡུག་བསྔལ་ལ་བཟོད་བསྲན་བྱེད་ཐུབ་ཀྱི་ཡོད་ཙང་མི་མཇེད་ཟེར་མིང་བཏགས་པ་ཡིན་འདུག་སྟོང་གསུམ་གྱི་མི་མཇེད་ཀྱི་ཁམས་དེའི་ནང་ལ་ཡང་། ཤར་ཕྱོགས་ན་ཁེབས་ལྡན་དང་། ལྷོ་ཕྱོགས་ན་ལྷག་པ་སོགས་ཕྱོགས་ཡོངས་ལ་འཇིག་རྟེན་ཁམས་ཤིན་ཏུ་མང་པོ་ཞིག་སྟོང་གསུམ་གྱི་འཁོར་ཁྱིམ་གཅིག་གི་ནང་ཡོད་པ་དང་། འཁོར་ཁྱིམ་དེའི་སྟོན་པ་ཡང་རྣམ་པར་སྣང་མཛད་སྤྲུལ་སྐུའི་སྐུ་ཞིག་བཞུགས་ཡོད་པ་རེད། དེ་ནས་ཡང་ང་ཚོའི་སྟོང་དང་པའི་གླིང་བཞི་འཇིག་རྟེན་གྱི་ཁམས་དེའི་མིང་ལ་བཅོམ་པ་དང་ལྡན་པ་ཟེར་བ་དང་། དེ་ལ་ཡང་ཕྱོགས་ཀུན་ནས་ཤིན་ཏུ་སྲུང་ལ་སོགས་པའི་གླིང་བཞི་འཇིག་རྟེན་10་ཡིས་བསྐོར་ནས་གནས་ཡོད་རེད། དེ་འདྲ་བའི་སྟོང་གསུམ་གྱི་འཇིག་རྟེན་ཚང་མ་ཐོག་མར་ཆགས་པའི་སྐབས་སུ་མཉམ་དུ་ཆགས་པ་དང་། ད་ག་ནང་བཞིན་གནས་ན་མཉམ་གནས། ཐ་མ་འཇིག་པའི་སྐབས་སུ་མཉམ་དུ་འཇིག་པ་སོགས་དུས་མཉམ་དུ་བྱེད་པར་གསུངས་ཡོད། ད་གོང་གི་འགྲེལ་བཤད་དེའི་ཐོག་ནས་འཇིག་རྟེན་སྤྱིར་བསྟན་པའི་སྐོར་དེ་ཞུས་ཟིན་པ་ཡིན།